རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐེངས་འདིའི་བཙན་བྱོལ་བོད་མིའི་ལེ་ཚན་ནང་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་ལོ་ཙཱ་བ་རིན་ཆེན་བཟང་པོ་སྒྲ་སྒྱུར་ཁང་གི་ངོས་ནས་ཕྱི་རྒྱལ་སློབ་ཕྲུག་ཁག་ལ་ཡ་ནང་ཆོས་ཇི་ལྟར་བསྒྱུར་ཐབས་དང་འབྲེལ་བའི་འདུག་སེ་སློབ་ཁྲིད་གནང་སྲོལ་ཡོད་པ་ནང་བཞིན། དེ་རིང་སྒྲ་སྒྱུར་སྐབས་དགུ་པའི་གི་དངོས་གཞིའི་མཛད་སྒོ་འཚོགས་པ་དང་བསྟུན་བྱས་འདི་ག་རླུང་འཕྲིན་ཁང་གི་འབྲེལ་ཡོད་ལས་བྱེད་ཁག་ཅིག་ལ་དམིགས་བསལ་བཅར་འདྲི་ཞུས་པའི་རྣམ་པ་ཚོས་གཤམ་ལ་ཡ་གསན་གནང་ཡོང་བ་ཞུ། རྒན་ལགས་ཐོག་མ་དེ་ངས་འཚམས་འདྲི་ཞུས་པ་དང་སྦྲགས་བྱས་ད་ངས་དང་ཐོག་བཀའ་འདྲི་ཞུ་བ་དེ་ཡིན། ད་ད་ལྟ་དེ་ཉེ་ཆར་རང་ད་སྐུ་ཞི་བར་གཤེགས་པ་དང་ད་སྐྱབས་རྗེ་ད་བླ་མ་བཟོད་པ་རིན་པོ་ཆེ་ཡི་རང་གི་ད་ཐུགས་འགན་གཙོ་བཞེས་ཐོག་ལ་འདུག་སེ་ད་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ད་ལྟ་འགྱུར་གྱི་ད་སློབ་ཁྲིད་གནང་དུས་སུ་དབུ་འཛུགས་ཅིག་གནང་བ་ཅིག་ཆགས་བསྡད་ཤག་དེ་འདྲ་སོང་ཙང་དེ་ཐོག་མར་ག་དུས་དབུ་བརྙེས་པ་ཡིན་ན་ད་ད་ལྟ་བར་དུ་ད་དེ་སློབ་ཁྲིད་གཙོ་བོ་ག་རེ་ག་རེ་གནང་གི་འདུག་ངོ་སྤྲོད། ཨོ་ད་ཐོག་མར་རྣམ་པ་ཚོའི་གི་ལས་ཀྱི་སྣེ་མོ་བ་ཚང་མ་ལ་ངས་ལོ་ཙཱ་བ་རིན་ཆེན་བཟང་པོ་གི་དགེ་སློབ་ཡོངས་ཀྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འདི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་འདི་ཐོག་མ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ཞིང་གཤེགས་དམ་པ་ཨ་ནི་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་གི་ད་དགོངས་པ་འདྲ་བོ་ཅིག་དེ་འདྲའི་ཅིག་གི་འོག་ནས་ད་ཕྱག་བཏབ་བཞག་རྒྱུ་ཆགས་ཡོད་རེད། དེ་ཡང་ཐོག་མ་ད་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དང་མཉམ་དུ་མཇལ་འཕྲད་ཅིག་གི་སྐབས་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཅིག་སོ་སོའི་ཅིག་ཁོང་གི་དགོངས་བཞེད་འདྲ་བོ་ཅིག་བཟོད་པ་རིན་པོ་ཆེ་ལ་དེ་འདྲ་ཅིག་གསུངས་གནང་ཤག་ཅིག་ད་ཁྱེད་རང་གལ་སྲིད་བྱུང་བ་ཡིན་ན་ང་ཚོའི་ཅིག་སྐད་སྒྱུར་བ་དེ་འདྲའི་ཅིག་བོད་སྐད་ཀྱི་བོད་སྐད་ཅིག་སྐད་སྒྱུར་བ་དེ་འདྲའི་མང་པོ་ཅིག་ད་ཅིག་དེ་འདྲའི་ཅིག་ཡ་ཅིག་ཆེད་དུ་ཅིག་སློབ་གྲྭ་བཟོ་རོགས་ཞེས་དེ་འདྲའི་ཅིག་བཙུགས་ཐུབ་པ་ཡིན་ན་ག་འདྲས་མ་ཡོང་ངས་ཟེར་སོ་ཞེས་ཁོང་གི་དགོངས་བཞེད་དེ་འདྲའི་ཅིག་གསུངས་གནང་ཤག་དེ་ནས་ད་ལྟ་ཞིང་གཤེགས་བཟོད་པ་རིན་པོ་ཆེ་མཆོག་གིས་ད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས། ཨ་ནི་ཁོང་གིས་ད་རྒྱལ་བའི་དགོངས་པ་སྒྲུབ་ཡས་ཀྱི་ཆེད་དུ་ད་ང་ཚོ་དེ་ཐོག་མར་1996་གི་ལོ་ལ་ད་དབུ་ཚུགས་པའི་བཟོ་འདྲ་ཞིག་ཆགས་ཡོད་རེད་ལགས། ཨོ་ད་དེ་འདྲ་རེད། ད་ལྟ་ང་ཚོ་དེ་ད་ནང་ཆོས་ཀྱི་སྤྱི་བཏང་ད་ཡིན་རྒྱུ་ང་ཚོ་དེ་སློབ་ཕྲུག་ད་ས་ཆ་ག་ས་ག་ནས་འདུག་བྱས་ནས་ཕེབས་ཀྱི་ཡོད་རེད། ཁོང་ཚོའི་གི་དམིགས་ཡུལ་འདྲ་པོ་དེ་ད་ནང་ཆོས་ལ་ཡ་ད་དོ་སྣང་བྱས་བྱས་ཨ་ནི་ད་དེ་འདྲའི་སྦྱང་ཡག་གི་དམིགས་ཡུལ་བྱས་ནས་དེ་ཕེབས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོས་དེ་སློབ་གྲྭ་དེའི་དུས་ཡུན་གྱི་བཟོ་འདྲ་པོ་དེ་ལོ་2་ཀྱི་རིང་ག་འདུག་བྱས་ནས་ད་དུས་ཡུན་ཞིག་ཕུལ་གྱི་ཡོད་རེད། དེ་ལ་ཡང་ལོ་རིམ་དང་པོ་དང་ལོ་རིམ་གཉིས་པ་ལབ་ནས་དབྱེ་བ་གཉིས་ཕྱེ་བྱས། ལོ་རིམ་དང་པོའི་སྐབས་ལ་ཡིན་ན། ཁོ་རང་ཚོ་ཐོག་མར་ད་བོད་སྐད་ཤེས་ཀྱི་མེད་པ་ཡིན་ཙང་བོད་ཀྱི་སྐད་དང་ཡི་གེ་སྦྱང་དགོས་ཀྱི་ཡོད་དུས་ཀ་མད་30་ནས་བྱས་བྱས་ད་ཁོང་ཚོ་ལ་ཕར་སློབ་ཁྲིད་གནང་ཡ་འོ་དེ་འདྲ་ཅིག་ལོ་རིམ་དང་པོའི་ནང་ལོགས་ལ་ཡ་ད་སྐད་དང་ཡི་གེ་གཅིག་པོ་གཅིག་སྒང་ལ་ཡ་ཤུགས་བརྒྱབ་བྱས་འདི་འགྲོ་བསྡད་ཡ་དེ་རེད། དེ་ནས་ལོ་རིམ་གཉིས་པའི་ནང་ལོགས་ལ་ཡ་ད་གང་ལྟར་སྐད་དང་ཡི་གེ་གི་སྒང་ལ་ཡ་ད་གོ་བ་དང་མ་སོང་ནས་གང་ལ་གང་འཚམ་ཆགས་ཚར་བའི་གི་རྗེས་ལ་ཡ། ཨ་ནི་ཁོང་ཚོ་དེ་གས་ད་གཞི་ནས་པའི་གི་ནང་ཆོས་ཀྱི་སྒང་ལ་ཡ་ད་སློབ་སྦྱོང་བྱས་ཏེ་འགོ་བཙུགས་ཀྱི་ཡོད་དུས་གཞི་ནས་ང་ཚོའི་གི་ད་ནང་ཆོས་ཀྱི་ཨ་ནི་ཚིག་འདྲ་བོ་དེ་འདྲས་ད་དེ་གཞི་ནས་ཁོང་ཚོ་ད་ནང་ཆོས་པའི་གི་དཔེར་ན་ང་ཚོ་དེ་ལ་ཡ་ལམ་རིམ་ཆེན་མོ་རེད། ད་ག་ནང་བཞིན་གྱི་སྤྱོད་འཇུག་རེད། ཨོ་ད་དེ་ནས་ཨ་ནི་ས་བཅད་ཀྱི་གཞི་བཟུང་བྱས་ནས་ཁོང་ཚོ་ལ་ཡ་སློབ་ཁྲིད་འདུག་བྱས་ཕུལ་གྱི་ཡོད་རེད། ད་ང་ཚོ་དཀའ་ངལ་འཕྲད་ཡ་དེ་སློབ་ཕྲུག་ཚོ་ལ་དེ་དཀའ་ངལ་འཕྲད་ཀྱི་འདུག་བ། གང་ཡིན་ཟེར་ལབ་ན་ཁོ་རང་ཚོ་དེ་སྔ་ཨ་ནི་ང་རང་ཚོའི་བོད་ཀྱི་སྒྲ་གདངས་རེད། སྐད་ཀྱི་སྒྲ་གདངས་དེ་འདྲས་ཀྱི་གོམས་གཤིས་བར་ལ་ཡ་འཚར་ལོངས་བྱེད་རྒྱུ་ཅིག་མ་ཡིན་ཙང་ཨ་ནི་བོད་ཀྱི་སྒྲ་ཁ་ཤས་དཔེ་ཁོ་རང་ཚོ་ལ་ཡ་ཁའི་ནང་ལ་ཡ་སླེབས་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་བ། དེ་ཚོ་འཕྲད་དེ་ང་ཚོས་ད་དགེ་རྒན་ཚོ་གིས་གཅིག་རྒྱུན་གཉིས་མཐུད་བྱས་ནས་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་མཐའ་མ་དེ་ད་བོད་སྐད་སྒྲ་སླེབས་ཡ་འདྲ་བོ་ཅིག་བཟོས། ཨོ་འདུག་སེ་བྱས་བྱས་ཨ་ནི་བསྒྱུར་ཡས་ཀྱི་རྩིས་གཞི་དེ་ཡིན་རྒྱུ་ད་ག་རང་རེད། ང་རང་ཚོའི་ལོ་ཙཱ་བའི་སློབ་གྲྭའི་མིང་ཁོ་རང་ལ་ཡ་ཨ་ནི་ཅིག་སྐད་སྒྱུར་སློབ་གྲྭ་བྱས་བྱས་ཕར་ཡིན་ཡ་ཅིག་སྐད་སྒྱུར་ཡས་ཀྱི་བཟོ་འདྲ་བོ་དེ་རེད། གང་ཡིན་ཟེར་ལབ་ན་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་གི་དེ་སློབ་གྲྭ་དེ་ད་ལྟ་FUMT་ཟེར་གྱི་ཚོགས་པ་དེའི་གི་ཡ་འོག་ལ་ཡ་ཡན་ལག་ཅིག་ཆགས་བསྡད་ཡོད་རེད། ཚོགས་པ་དེ་ཆ་བཞག་པར་བྱས་ན་རྒྱལ་ཁབ་30་སོ་གྲངས་ཅིག་གི་ནང་ལོགས་ལ་ད་ཆོས་ཚོགས་ཀྱི་བཟོ་འདྲ་བོ་དེ་འདྲའི་100་ལྷག་ཙམ་ཞིག་ཡོད་རེད། ཨ་ནི་ཆོས་ཚོགས་དེ་ཚོ་ཚང་མ་ལོགས་ལ་ཡ་ང་ཚོ་སྐད་སྒྱུར་བ་དེ་འདྲ་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་ནས་ཨ་ནི་སློབ་སྦྱོང་སྦྱངས་གནང་བྱས་ཁོང་ཚོ་ཕ་གི་ལ་ཨ་ནི་སྐད་སྒྱུར་གནང་དགོས་ཡོད་ཙང་ཨ་ནི་ང་ཚོ་དེ་ཡ་ད་ཁོ་རང་ཚོ་ལ་སྐད་སྒྱུར་གྱི་སྦྱོང་བརྡར་རེད། ང་ཚོ་དེ་བ་མཁས་དབང་དེ་འདྲས་ད་དེ་སྔ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་སྒྱུར་གནང་མྱོང་མཁན་ ད་ད་ལྟ་མཚན་ནས་འབོད་པ་ཡིན་ན་ཐུབ་བསྟན་སྦྱིན་པ་ལགས་སོགས་ར། ད་ག་ནང་བཞིན་གྱི་སྐད་སྒྱུར་བ་གཞན་པ་དེ་འདྲའི་ཉམས་མྱོང་ཅན་དེ་འདྲ་ང་ཚོ་དེ་ཆེད་འབོད་གནང་བྱས་ཨ་ནི་སློབ་ཕྲུག་ཚོ་གི་མདུན་ལ་ཡ་ཨ་ནི་སྦྱོང་བརྡར་དེ་འདྲ་ཕུལ་ཡ་དེ་འདྲའི་གི་གོ་སྐབས་དེ་འདྲ་ང་ཚོའི་གི་སློབ་ཕྲུག་དེ་ཚོར་ཕུལ་གི་ཡོད་རེད། ཨ་ཁོ་དེ་འདྲའི་གི་ཉམས་མྱོང་གི་འོག་ནས་ད་ཁོ་ཚོ་སྐད་སྒྱུར་ཡ་དང་དེ་ཚོ་སྦྱངས་གནང་བྱས་ཨ་ནི་མཐའ་མ་དེ་སོ་སོ་ལུང་པ་སོ་སོ་ལ་ཡ་ཕེབས་བྱས་སོ་སོ་ལུང་པ་དེ་དང་དེའི་ནང་ལོགས་ལ་ཡ་ཆོས་ཚོགས་ལ་ཡ་མཉམ་ཞུགས་གནང་བྱས། ཨ་ནི་བླ་མ་དགེ་བཤེས་དེ་འདྲའི་གི་ཨ་ནི་གསུང་དེ་མར་རང་རང་སོ་སོའི་གི་སྐད་ནང་ལ་མར་བསྒྱུར་བྱས་སོ་སོའི་རྒྱལ་ཁབ་ནང་ལ་ཡར་འདུག་བྱས་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་དེ་འོ་འདུག་སེ་རེད། པད་མ་ལགས་ཐོག་མ་དེ་འཚམས་འདྲི་དང་དེ་ངའི་བཀའ་འདྲི་ཞུ་ཡ་གཙོ་བོ་དེ་ཡིན། པད་མ་ལགས་དེ་སྤྱིར་བཏང་ཨ་རིའི་ནང་ལོགས་ད་མཐོ་སློབ་དང་ཆ་ཚང་བསླབ་པ་སློབ་གཉེར་ཚང་མ་ཐོན། ཨ་ནི་ཚུར་ཡོང་བའི་བོད་པའི་སྤྱི་ཚོགས་ནང་ད་བོད་ཡིག་སྦྱང་དགོས་ད་ཀུན་སློང་ཞུ་རེད་པས། བསམ་བློ་ར་ག་འདྲས་འཁོར་བ་རེད་ཐོག་མ། ཕལ་ཆེར་ད་ལོ་མང་པོ་སྔོན་ལ་རྒྱ་གར་ལ་ཅིག་ཡུལ་སྐོར་སྤྲོ་འཆམ་ལ་འགྲོ་དུས་སང་ག་རྒྱལ་བ་རིན་པོ་ཆེ་མཇལ་བྱས་ཨ་ནི་ཁོང་གིས་གསུང་ཆོས་ཞུས་པ་ཡིན། ཨ་ནི་དེའི་སྐབས་སུ་ཁོང་དང་མཇལ་ནས་གསུང་ཆོས་དེ་ཉན་ནས་ཁོང་གི་གསུང་སྐད་དམིགས་བསལ་གྱི་སྙན་པོ་འདྲ་བོ་གོ་ནས་ཨ་ནི་ད་བོད་སྐད་རང་ཐོག་ནས་ཁོང་གིས་གསུང་ཆོས་དེ་ཞུ་ཡི་འདོད་པ་ཤུགས་ཆེན་པོ་སླེབས་སོང་། ཨ་ནི་དེ་ནས་ངའི་ལུང་པ་ལ་ལོག་བྱས། ཨ་ནི་ད་ཕལ་ཆེར་ལོ་ཁ་ཤས་རྗེས་ལ་པེ་ཤ་བསགས་ནས་དེ་ནས་རྒྱ་གར་ལ་བོད་སྐད་བོད་ཡིག་སྦྱང་ག་ཡོང་པ་ཡིན། ཨ་ནི་ད་ངའི་དམིགས་ཡུལ་གཙོ་ཆེ་ཤོས་དེ་ནང་ཆོས་བོད་སྐད་ཐོག་ནས་སྦྱང་ཡ་དེ་འདྲ་དམིགས་ཡུལ་རེད། ཨ་ནི་པད་མ་ལགས་ཡིན་པས་ད་ནང་མི་ཚོ་ཡིན་ན་བོད་ནང་པ་དེ་འདྲ་གང་ཡང་མ་རེད། ཡིན་པས་ན་ད་པད་མ་ལགས་ད་བོད་ཡིག་སྦྱང་ཚུལ་ཡོད་ན་ད་དེ་འདྲའི་སྐབས་སུ་ནང་མི་ཚོ་དམིགས་བསལ་ར་ག་རེ་གསུང་གི་འདུག་ཨོ། ད་འདི་ཁྱད་མཚར་པོ་འདྲ་བོ་ཡོད་རེད། ངའི་ནང་མི་ཡེ་ཤུ་པ་རང་རེད། ཨ་ནི་ངས་ཁོང་ཚོ་ལ་ཨོ་ད་རྒྱ་གར་ལ་སློབ་སྦྱོང་བྱེད་ཀྱི་ཡོད། ཕི་ལོ་སོ་ཕི་གི་སློབ་སྦྱོང་དང་སྐད་ཡིག་གི་སློབ་སྦྱོང་བྱེད་བསྡད་ཀྱི་ཡོད། ཨ་ནི་ཨོ་འདི་ལབ་ཀྱི་ཡོད། ང་འདི་ནང་ཆོས་ང་ནང་པ་ཆགས་ཡོད་མེད། ང་ནང་པ་ཡིན་ལབ་ཀྱི་མེད། ཡིན་ནའི་ང་འདི་ཕི་ལོ་སོ་ཕི་སྦྱང་གི་ཡོད་ལབ་ཀྱི་ཡོད། ཨ་ནི་སློབ་སྦྱོང་གི་ག་རེ་རིགས་ཅིག་འདི་ནང་ལོགས་ལ་དང་འདྲ་བོ་ཡོད་ཙང་ཁོང་ཚོ་ཁེ་ཁེ་ཡོད་མ་རེད། ཡིན་ནའི་ང་ནང་པ་ཡིན་ཁྱོན་ནས་ལབ་ཀྱི་མེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ངོ་མ་ནས་ཁོང་ཚོ་རྒྱལ་བ་རིན་པོ་ཆེ་འདི་མི་ཙན་དན་འདྲ་བོ་མཐོང་གི་ཡོད་རེད། ཨ་ནི་སྐུ་ཞབས་དེ་འདྲ་ཡོད་རེད། ཡིན་ནའི་ཡེ་ཤུ་པའི་ཆོས་ལུགས་མ་གཏོགས་ཁོང་ཚོ་ཆོས་ལུགས་གཞན་དག་ལ་ཞེ་དྲག་དོ་སྣང་ཡོད་མ་རེད། ཨ་ནི་ཡིད་ཆེས་ཡང་ཡོད་མ་རེད། ཁྱེད་རང་ནི་ང་ལས་ཀ་འདི་གལ་ཆེན་པོ་དེ་འདྲ་མཐོང་གི་འདུག་མི་མང་པོ་ཅིག་ནང་ཆོས་ལ་དད་པ་སྐྱེས་ནས་ཨ་ནི་ཁོང་ཚོ་ཡང་ང་ནང་བཞིན་དེ་འདྲ་རེད། དང་པོ་དད་པ་སྐྱེས་ཨ་ནི་ཁོང་ཚོ་བོད་སྐད་བོད་ཡིག་ཐོག་ནས་ནང་ཆོས་ཀྱི་སློབ་སྦྱོང་བྱེད་འདོད་པ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཨ་ནི་ང་འདི་ས་ཆ་འདི་ལ་ལོ་མང་པོ་སྔོན་ལ་སླེབས་པ་རེད། བྱས་ཙང་ང་ཉམས་མྱོང་བསགས་ཚར་ནས་ཨ་ནི་ཁོང་ཚོ་མི་གསར་པ་སླེབས་དུས་སང་ག་ཁོང་ཚོ་ཅིག་ད་ང་ཚོ་གྲ་སྒྲིག་ཡག་པོ་བྱེད་ཐུབ་ཀྱི་རེད། ཨ་ནི་ད་བསླབ་བྱ་དང་ག་འདྲས་བྱེད་དགོས་ཡོད་མེད། ཚང་མ་ང་ཚོ་ཅིག་ཉམས་མྱོང་ཡོད་ཙང་ཁོང་ཚོ་ལ་དེ་འདྲ་ངོ་སྤྲོད་བྱེད་ཐུབ་ཀྱི་རེད། ཨ་ནི་འཆར་གཞི་ཡང་བོད་སྐད་སྐད་ཡིག་གཉིས་པ་འདྲ་བོ་ཡོད་ཙང་། སྤྱིར་བཏང་འདི་ངའི་འཆར་གཞི་མ་རེད། ངོ་མ་ནས་ཡོད་རེད། ཡིན་ནའི་དམིགས་བསལ་གྱི་ཕྱི་རྒྱལ་བ་ལ་བོད་སྐད་བོད་ཡིག་ག་འདྲས་ངོ་སྤྲོད་བྱེད་དགོས་ཡོད་མེད་སོག་པོ་འདི་ལ་ཉམས་མྱོང་ཆེན་པོ་ཡོད་རེད། ཨ་ནི་ང་ཡང་དེས་ང་རང་ངོ་མ་དེ་འདྲ་སློབ་ཕྲུག་རང་རེད། ཨ་ནི་ང་ཡང་ཉམས་མྱོང་དེ་འདྲ་ཡོད་རེད། བྱས་ཙང་ཞིབ་ཚགས་པོ་ནས་ཅིག་འཆར་གཞི་འཐེན་དགོས་རེད། ཨ་ནི་ཆུང་ས་ནས་ཁ་སྐད་དང་ཡི་གེ་དེས་དབྱེ་བ་ཐོག་ནས་ཁོང་ཚོ་ལ་ངོ་སྤྲོད་བྱེད་དགོས་རེད། ཨ་ནི་ཨོ་དེ་འདྲ་ཡོད་རེད། ངའི་དམིགས་བསལ་གྱི་ཚོར་བ་འདི་རེད། འཆར་གཞི་ཡག་པོ་དགོས་ཀྱི་ཡོད་རེད། ཕྱི་རྒྱལ་བ་སྐད་བཏང་ན་འཆར་གཞི་དེས་ཞིབ་ཚགས་པོ་དེ་འདྲ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། ད་པད་མ་ལགས་ད་ངས་བཀའ་འདྲི་ཞུ་གཅིག་དེ་ཡིན། ད་ད་ལྟ་བར་དུ་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ད་བསྒྱུར་གྱི་ད་སློབ་ཁྲིད་དེ་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་སློབ་ཡ་དེ་འགོ་བཙུགས་ནས་ཕལ་ཆེར་ད་ལོ་27་ཙམ་འགྲོ་གི་འདུག་དེ་འདྲ་སོང་ཙང་དེ་ཚོགས་པ་དེ་གི་ད་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ད་མི་རིགས་ཚོ་ལ་ཡང་དངོས་གནས་ད་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་གི་དགོངས་པ་ནང་བཞིན་གྱི་ཨ་ནི་དངོས་གནས་ད་ཕན་ཐོགས་ལོ་ག་ཚོད་རེ་བྱུང་གི་འདུག་ད་ང་འདི་ཕན་ཐོགས་ཞེ་དྲག་མཐོང་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་བླ་མ་བཟོད་པ་རིན་པོ་ཆེ་གི་དགོངས་པ་འདི་ལོ་གཉིས་འདི་ལ་བོད་སྐད་བོད་ཡིག་སློབ་སྦྱོང་ཤུགས་ཆེན་པོ་ཤུགས་བརྒྱབ། ཨ་ནི་སྐད་སྒྱུར་ཡིག་སྒྱུར་གྱི་འགྲོ་སྟངས་དེ་སྦྱངས། ཨ་ནི་དེ་ནས་ཕྱི་རྒྱལ་གྱི་ཆོས་ཚོགས་ཁག་ལ་སྐད་སྒྱུར་བ་ཡིག་སྒྱུར་བ་བྱེད་ཡ་དེ་ནས་དམིགས་ཡུལ་ཡོད་རེད། ཨ་ནི་ད་སློབ་གྲྭ་འདི་འགོ་ཚུགས་ནས་ལོ་ག་རེ་27་འདི་ནས་འཁོར་བ་རེད། ཨ་ནི་འདི་ནས་ད་ལྟ་བར་དུ་སྐད་སྒྱུར་བ་ཡིག་སྒྱུར་བ་དཔེ་ད་འཇོན་ཐང་ཅན་ཅིག་དངོས་གནས་ཕན་ཐོགས་ཆེན་པོ་བྱས་ཡིན་འདི་འདྲ་མང་པོ་ཐོན་པ་རེད། ཨ་ནི་ཁོང་ཚོ་ཕྱི་རྒྱལ་གྱི་ཆོས་ཚོགས་ལ་ཞུགས་ནས་ཨ་ནི་དགེ་བཤེས་བླ་མ་དེ་ཚོ་བོད་སྐད་ཐོག་ནས་ནང་ཆོས་གསུངས། ཨ་ནི་ཁོང་ཚོ་སོ་སོ་སོ་གི་སྐད་ཐོག་ནས་བསྒྱུར་གྱི་ཡོད་རེད། སྐད་ཡིག་ཐོག་ནས་བསྒྱུར་གྱི་ཡོད་རེད། ཨ་ནི་ནང་ཆོས་ཕྱི་རྒྱལ་ལུང་པ་ལ་དར་ཡ་དང་མི་དེ་ཚོ་བོད་པའི་བླ་མ་མཉམ་དུ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་དེ་ཚོ་ཚང་མ་དང་འདྲ་བོ་ཡོད་རེད། ཨ་ནི་འདི་ཕན་ཐོགས་ཆེན་པོ་མཐོང་གི་འདུག་ཨ་ནི་འདི་མ་གཏོགས་འདི་ལ་ལོ་གཉིས་སློབ་སྦྱོང་བྱས་ན་བོད་སྐད་བོད་ཡིག་གི་རྨང་གཞི་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་མི་ཁ་ཤས་དེ་སྐད་ཆ་བཤད་སྟངས་ཡང་ཆུ་རྒྱུག་རྒྱུག་ནང་བཞིན་ཆགས་ཀྱི་རེད། ཨ་ནི་དེ་ནས་ལོ་གཉིས་རྗེས་ལ་ཁོང་ཚོ་དེ་བོད་པའི་བཤད་གྲྭ་ནང་ལོགས་ལ་འཛུལ། མཚམས་མཚམས་གྲྭ་པ་ཨ་ནེ་བྱས་ཡང་མིན་ན་བཤད་གྲྭ་རང་ལ་སློབ་སྦྱོང་བྱས་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། ག་ནས་སོང་ན་གཙོ་ཆེ་ཤོས་བོད་ཀྱི་སྐད་ཡིག་ཐོག་ནས་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཁ་ཤས་འཁྲབ་སྒྱུར་གྱི་ཡོད་རེད། ཁ་ཤས་བླ་མ་ཆེན་པོ་གི་གསུང་སྒྱུར་བ་དེ་འདྲ་ལོ་མང་པོ་དེ་འདྲ་བྱས་པ་རེད། འཛམ་གླིང་ལ་སྐོར་ར་བརྒྱབ་ནས་ཨ་ནི་བླ་མ་ལ་རོགས་པ་བྱས་ནས་དེ་ནི་འཛམ་གླིང་གི་མི་འདྲ་མི་འདྲ་སྐད་སྒྱུར་བ་བརྒྱུད་ནས་འབྲེལ་བ་དེ་འདྲ་བྱེད་ཐུབ་པ་དེ་འདྲ་ཕན་ཐོགས་ཆེན་པོ་མཐོང་གི་འདུག་ཊེན་སི་ལེ་ཊར་དང་སྐད་སྒྱུར་བ་དེ་ཚོ་དཔེ་གལ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་བརྒྱུད་ནས་ད་དེ་ད་རིག་གཞུང་དང་ལུགས་སྲོལ་མ་ཡིན་པ་དང་གཅིག་འབྲེལ་བ་བྱེད་ཐུབ་ཀྱི་རེད། ཨ་ནི་ཁྱོད་རང་ནི་དེ་ཊེན་སི་ལེ་ཊར་དང་སྐད་སྒྱུར་བ་དེ་ཚོ་ཁྱོད་རང་ཁོང་ཚོ་དེ་རིག་གཞུང་གཞན་དག་ནས་ཡོང་མཁན་དེ་འདྲ་རེད། ཨ་ནི་ཁོང་ཚོ་དེ་རིག་གཞུང་དང་མི་རིགས་གཞན་དག་སྐད་ཡིག་གཞན་དག་དང་གཅིག་རྒྱུན་རིང་པོ་སྦྱངས་ནས་ཡང་མིན་ན་ལུང་པ་གཞན་ལ་བསྡད་ནས་དེ་ནས་གཅིག་འགྲོ་སྟངས་དེ་འདྲ་ཤེས་ཐུབ་ཀྱི་རེད། ཨ་ནི་ཁོང་ཚོ་གཅིག་བསྒྱུར་དུས་ཙང་ག་ཁོང་ཚོ་ཕལ་ཆེར་ཁོང་ཚོ་དེ་སེམས་པ་ནི་དེ་སེམས་བློ་བཏང་སྟངས་ཀྱི་དེ་ཨོ་ཙི་ཧ་གོ་གི་རེད། ཨ་ནི་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་རེད། ད་ལོ་27་ནང་ལོགས་ལ་ཡ་སློབ་གྲྭ་དེ་འགོ་བཙུགས་པ་ནས་བཟུང་ནས་ད་སྐད་སྒྱུར་བ་བྱེད་ཐུབ་མཁན་མི་ཧ་ལས་པ་མང་པོ་བྱུང་ཡོད་རེད། ད་ཧ་ལས་མང་ཟེར་གྲངས་ཀ་མང་པོ་དེ་རང་སྐད་ཆ་མེད། ད་དངོས་གནས་ཟེར་ན་སྤུས་དག་པོ་ཡག་པོ་དེ་འདྲ་ཆགས་བསྡད་མཁན། ཨ་ནི་ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་པའི་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད་རེད། དེ་ལས་ཡ་རྩ་བའི་ཆ་ནས་ད་དེ་ང་ཚོ་སློབ་གྲྭ་དེ་ད་ལྟ་བར་དུ་སློབ་ཕྲུག་ག་ཚོད་བྱུང་བ་རེད་ཟེར་ན་ད་200་ལྷག་ཟིན་མ་ཟིན་ཅིག་ད་ལྟ་བར་དུ་དེ་འདྲ་བྱུང་ཡོད་རེད་ནོ། ལགས་སོ་རྒན་ལགས། ད་དེ་ན་གཙོ་བོ་ད་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་རྣམ་པ་ཚོས་ཀྱིས་ད་སློབ་ཁྲིད་གནང་བའི་ནང་ནས་ད་བསླབ་པ་མཐར་སོན་གྱི་ད་ལྟ་ད་གོང་ས་མཆོག་གི་འདུག་ཟེར་གསུང་སྒྱུར་གནང་མཁན་དེ་འདྲས་ད་བྱུང་ཡོད་རེད་པ་ལགས། དེ་འདྲས་སོང་ཙང་ད་རྒན་ལགས་ངོས་ནས་ད་ད་ལྟ་འགན་འཛིན་གྱི་ཐུགས་འགན་ཅིག་བཞེས་པ་དང་ནང་བཞིན་དགེ་རྒན་གྱི་ཕྱག་ལས་འདུག་ཟེར་གཅིག་ལྕོགས་གནང་དེ་སྐབས་སུ་དམིགས་བསལ་ད་ད་ལྟ་དེ་ཐོག་མར་བཙུགས་པ་དགོངས་གཞི་ནང་བཞིན་ད་དམིགས་བསལ་ད་གྲུབ་འབྲས་སོན་པ་ཅིག་དེ་འདྲ་དགོངས་ཀྱི་ཡོད་ན། དེ་ནས་ཡོང་གི་འདུག་ད་གཙོ་དེ་ང་ཚོ་མང་ཉུང་ལ་མ་ལྟོས་པའི་གི་ག་རེ་ཟེར་ན། ད་གཙོ་དམིགས་ཡུལ་དེ་ད་སློབ་ཕྲུག་དཔེ་ཆ་ད་20་ཡོད་པ་ཡིན་ན་ང་ཚོའི་དེ་ནང་ནས་སྐད་སྒྱུར་བ་ཡག་པོ་ཞིག་ཐོན་ཐུབ་མཁན་ཆ་ཚང་ལ་རེ་བ་རྒྱག་གི་ཡོད་མ་རེད། ད་དེ་ནང་ནས་དཔེར་ན་སློབ་ཕྲུག་20་ཡོད་པ་ཡིན་ན་དེ་ནང་སྐད་སྒྱུར་བ་ཡག་པོ་ཆགས་ཐུབ་མཁན་དེ་འདྲའི་དཔེ་ཆ་མི་ལྔ་དྲུག་བདུན་10་འོ་དེ་འདྲས་བྱུང་ནས་དེ་ང་ཚོ་གི་དམིགས་ཡུལ་དེ་གྲུབ་བསྡད་ཡོད་རེད། ད་ཡིན་དུས་ག་རེ་ཟེར་ན་དང་པོ་སློབ་ཕྲུག་ཡར་འགོ་བཙུགས་ཡོང་དུས་ནས་མང་པོ་ཡོད་པ་ནང་བཞིན་གྱི་ཚང་མ་མཐར་ཕྱིན་པ་དེ་འདྲས་ད་དེ་ཁག་པོ་རེད། ད་དེ་ནང་ནས་ཡག་ཡག་ཡག་ག་དེ་འདྲས་ཕར་ཕར་སེམས་ཆགས་ཞིག་འགྲོ་དུས་ཙང་དེ་ནས་མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་ཚོས་དང་པོ་ལོ་གཉིས་ཀྱི་རིང་ལོ་དང་པོ་ལ་ཡ་ཨ་ནི་བོད་སྐད་བོད་ཡིག་དེ་ཚོ་སྦྱོང་བརྡར་བྱས། ད་ཁ་སྐད་ཀྱང་ཆོག་རེད་ད། ཨ་ནི་ལོ་གཉིས་པ་ལ་ཡ་ད་ནང་ཆོས་ཀྱི་ཚིག་ཡོངས་རྫོགས་སྦྱངས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཁོ་ཚོ་སྐད་སྒྱུར་བྱེད་སྟངས་དེ་ཚོ་ཚང་མ་སྦྱང་གི་ཡོད་རེད། ད་དེ་སྦྱངས་ཚར་བའི་རྗེས་ལ་ཨ་ནི་དེ་ནས་ཁོ་རང་ཚོ་ལོ་གཅིག་གཉིས་རྗེས་ན་ཨ་ནི་ཉམས་མྱོང་བསགས་འདུག་སེ་འགྲོ་ནས་སློབ་གྲྭ་འདི་བརྒྱུད་ནས་ཀྱི་ཨ་ནི་མི་འབྲེལ་བ་བྱེད་མཁན་འདྲ་ཡོད་རེད། ང་ཚོ་སྐད་སྒྱུར་དགོས་ཀྱི་ཡོད། སྐད་སྒྱུར་ཡོད་པས་ཟེར་ལབ་ར། ཨ་ནི་ང་ཚོ་སློབ་ཕྲུག་དེ་ཚོ་ཡག་ཡག་ཚོ་བདམས་བྱས་དེ་ཚོ་ལ་ཕར་ཚུར་འབྲེལ་བ་བྱས་བཏང་གི་ཡོད་རེད། ཨ་ནི་འདུག་བྱས་ནས་ད་ལྟ་བར་དུ་དེ་འདྲའི་སྐད་སྒྱུར་གྲུབ་འབྲས་ཐོན་ཐུབ་མཁན་དེ་མང་ཐག་ཆོད་བྱུང་ཚར་སོང་། ད་ལྟ་དེ་ང་ཚོའི་དེ་སྤྱིར་བཏང་སྐབས་དེའི་ནང་ལོགས་ལ་སློབ་ཕྲུག་ད་སྤྱིར་བཏང་གི་ད་ཡོང་རྒྱུ་དང་ཚང་མ་བསྡོམས་ནས་15་ཙམ་ཡོད། 15་ཙམ་ཡོད། ད་ལྟ་13་ཙམ་སླེབས་ཚར་ཡོད། ད་ལྟ་གཉིས་ཤིག་ལ་ག་ནས་ག་ཡོང་གི་རེད། ཨ་ནི་ད་ལྟ་ལོ་ཆུང་ཤོས་དེ་ཕལ་ཆེར་ལོ་22་ཡིན་ནོ་འདྲ་ཅིག་ཡིན་ས་ཡོད། ད་དེ་ནང་ལོ་ཆེ་བ་ད་ད་ལྟ་ངས་ག་ཚོད་ཙམ་ཡིན་མིན་དེ་ངས་ཤོད་ཐུབ་མ་སོང་། ཕལ་ཆེར་50་ནང་ཡས་མས་མེད་འགྲོ་བསམ་གྱི་འདུག 60་དང་50་ཡས་མས་དེ་འདྲ་ཡོང་གི་རེད། ད་རྒན་ལགས་ད་ལྟ་བར་དུ་ཡ་ད་འགན་འཛིན་དུ་ཕྱག་ལས་ཡིན། རྣམས་དང་དེ་ནང་བཞིན་གྱི་སློབ་ཁྲིད་གནང་གི་ཡོད་རེད་པ། དེ་འདྲ་སོང་ཙང་དེ་རྒན་ལགས་ངོས་ནས་ཡང་ད་གང་ཞུ་རེད་པས། ཕྱི་རྒྱལ་གྱི་ད་མི་རིགས་ཚོས་ང་ཚོ་བོད་ཡིག་ལ་དོ་སྣང་བྱེད་སྟངས་དང་ནང་ཆོས་ལ་བསླབ་པ་སློབ་གཉེར་གནང་སྟངས་དེ་ནས་ཐོག་ནས་ང་ཚོ་བོད་པ་ཚོ་ཡང་དམིགས་བསལ་ཚོ་ཡང་དཔེ་བླང་དགོས་ཡ་ག་རེ་ཞིག་གཟིགས། རེད། ད་དཔེ་བླང་དགོས་ཡ་ད་དཔེ་མང་པོ་ཞེ་པོ་ཡོད་རེད་ད། དངོས་གནས་དྲང་གནས་ད་གཙོ་བོ་དེ་ང་ཚོ་ད་ལྟ་བོད་པའི་གི་གཞོན་སྐྱེས་མང་པོ་ཅིག་གི་ང་རང་གི་མཐོང་ཚུལ་ལ་ཁོང་ཚོ་བོད་པའི་གི་ད་གཙོ་བོ་སྐད་ཡིག་བྱས་དེ་ནས་རིག་གཞུང་ཡིན་པ་བྱས་ད་གཙོ་བོ་སྐད་ཡིག་ལ་ཡ་དེ་ཙམ་གྱི་ཅིག་རིན་ཐང་ཅིག་མ་མཐོང་པ་བྱས། ད་དེ་ཕྱི་རྒྱལ་མི་རིགས་དེ་ཚོ་གི་དེ་རིན་ཐང་ཞེ་པོ་ཅིག་བརྩི་གི་འདུག་བ། བརྩིས་ནས་ཁོ་རང་ཚོ་དེ་ཡག་པོ་ཅིག་སྦྱངས་ཚར་དུས་ཁོ་རང་ཚོའི་མི་ཚེའི་མདུན་ལམ་ཅིག་དེ་ནས་བསྟན་ཐུབ་ཀྱི་རེད་ལ། མ་ཚད་པའི་དེའི་ཐོག་ནས་ཁོང་ཚོ་གི་ནང་ཆོས་ཀྱི་ཨ་ནི་གཙོ་བོ་ཤེས་ཡག་གི་དམིགས་ཡུལ་དེ་ཞིག་ཡོད་རེད། ད་ནང་ཆོས་ཡ་མཐར་ཕྱིན་པ་དང་ཡག་པོ་ཅིག་ཤེས་པ་ལ་དང་པོ་བོད་སྐད་ལ་མ་བརྟེན་པ་ཁོ་རང་ཚོའི་སྐད་ཡིག་ནང་ཡོད་པ་དེ་ཙམ་གྱིས་ཁོ་རང་ཚོའི་འདོད་པ་ཁེངས་པ་དང་ཡིད་ཚིམ་པ་དེ་འདྲ་རང་ཡོང་གི་ཡོད་མ་རེད། ཡིན་དུས་ཙང་བྱས་ཙང་ད་བོད་པ་ཚོས་ཀྱི་དེ་ང་རང་ཚོ་སོ་སོའི་གི་སྐད་ཡིག་དེ་ག་ཚོད་ཅིག་གི་ཕྱུག་པོ་དང་ཨ་ནི་རིན་ཐང་ག་ཚོད་ཟིན་མེད་དེ་ངོས་ལེན་ངོ་ཤེས་པ་བྱས་ཏེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་མ་ཤེས་པའི་དབང་གིས་ད་ག་ས་སྣང་ཆུང་བྱས་དེ་ནས་སྐད་དེ་ནང་ལ་རྒྱབ་དུས་ཙང་ག་ད་བོད་སྐད་ང་ཚོ་དེ་ཟེར་ར་མ་ལུག་ཟེར་གི་རེད་བ། དེ་སྐད་ར་མ་ལུག་རྒྱག་མཁན་ད་བོད་པའི་གཞོན་སྐྱེས་ནང་ཧང་སང་ཡ་མང་པོ་རེད། ད་དེ་ཚོ་ང་ཚོས་གོ་ཉན་ཡིན་དུས་ཙང་ག་ད་སེམས་ནང་ལ་བདེ་བོ་ད་ཁྱོན་མི་འདུག་ད་ཡིན་ནའི་ལས། ཁྱབ་ཆེ་ཆུང་ཞེ་པོ་ཞིག་འགྲོ་བཞག་དུས་ཙང་ག་ཁག་པོ་འདུག་ད་ང་ཚོའི་བོད་ཕྱི་རྒྱལ་ཚོ་ལ་བོད་སྐད་ལབ་ཡ་དེ་ད་དཔེ་བོད་སྐད་གཙང་མ་གཙང་རྐྱང་ལབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འདི་མཉམ་དུ་ལ་དབྱིན་ཇི་འདྲ་བོ་དང་ཧིན་དི་འདྲ་བོ་ཚིག་དེ་འདྲ་སྤྲད་ནས་དེ་བཤད་པ་ཡིན་ན་དེ་ཁོང་ཚོས་དགའ་པོ་བྱེད་ཀྱི་མ་རེད་ལ། ང་ཚོས་དེ་ཡི་སོ་སོའི་རིག་གཞུང་མ་ཉམས་མེད་ཡ་བྱས་ཚིག་མ་འདང་བའི་དང་ཕྱུག་པོ་མེད་པའི་རྣམ་པ་སྟོན་མཁན་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ང་ཚོས་ད་དགེ་རྒན་རྣམ་པ་ཚོས་ནི་ག་དུས་ནས་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་སློབ་ཁྲིད་བྱེད་སྟངས་དང་ང་ཚོའི་དགེ་རྒན་ད་ཕྱུག་པོ་ག་ཚོད་ཟིན་མིན་དེ་གས་ཚང་མ་ངོ་སྤྲོད་བྱས་འདྲ་ཙང་ཨ་ནི་ཁོང་ཚོས་ཤེས་ནས་འོ་རེད་ཨ་རེད་ཨ་བསམ་པའི་དེ་འདྲའི་གི་དོ་སྣང་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲས་སོང་ཙང་ཨ་ནི་ང་ཚོ་བོད་པའི་གི་ཁ་ཚོན་ད་དགེ་རྒན་རྣམ་པ་ཚོ་གི་དགའ་པོ་བྱས་རིན་ཐང་དེ་འདྲས་གཏོང་བྱས་འདྲ་ཤེས་ནས་འདྲ་ཡོང་བསྡད་ཀྱི་འདུག་འོ་དེ་འདྲས་བྱས་ན་ཨ་ནི་ཡག་པོ་འདུག་བསམ་ང་ངས་དེ་དྲན་གྱི་འདུག་ནམ་རྒྱུན་ནས།